ད་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་དེ་ལ་ཆིངས་ཆེན་པོ་ལྔ་ཡོད་པའི་ནང་ནས། ཆིངས་ཆེན་པོ་ལྔ་པ། ཞར་བྱུང་དུ་ཚིག་གྲོགས་དང་འབྲེལ་བའི་བྱ་ཚིག་འབྲི་ཚུལ་བཤད་པ་ཟེར་ཡ་དེའང་ཡོངས་སུ་རྫོགས་པ་ཅིག་ཞུས་གྲུབ་པ་བྱས། དེའི་ཐོག་ནས་ད་ས་བཅད་ཆེན་པོ་ལྔ་ཡོངས་སུ་རྫོགས་པ་ཞུས་གྲུབ་ནས། ད་མཐའ་དོན་དུ། བྱ་ཚིག་གི་མིང་མཐའ་པ་པ་ཇི་ལྟར་འབྲི་ཚུལ་བཤད་པ་ཟེར་དེ་མར་ཞུ་ཡ་ཡིན། ས་བཅད་མཐའ་མ། ད་དེ་ཡང་གནད་འགག་ཅིག་ཆགས་བསྡད་ཡོད་རེད། ང་རང་ཚོ་བྱ་ཚིག་བེད་སྤྱོད་བཏང་ཡོང་དུས། ད་དེ་གཙོ་བོ་ཚིག་དང་དོན་གཉིས་ཀྱི་ནང་ནས་ཚིག་གི་གནད་འགག་དེ། ད་བྱ་ཚིག་ཅིག་བེད་སྤྱོད་བཏང་ཚར་ནས་བཟུང་སྟེ་བྱ་ཚིག་དེ་ལ་མིང་མཐའ་ཡོད་པའི་ཐོག་ནས་བེད་སྤྱོད་བཏང་ཡ་དང་། མིང་མཐའ་མེད་པའི་ཐོག་ནས་བེད་སྤྱོད་བཏང་ཡ་ཟེར་ནས་རྣམ་པ་གཉིས་སྐབས་དོན་བཞིན་དུ་སོ་སོ་གིས་བྲིས་ཡ་ཆགས་བསྡད་ཡོད། ད་དེ་ལ་ཡང་ད་ད་ལྟ་སྐབས་སུ་བབ་པ་དེ་བྱ་ཚིག་གི་མིང་མཐའ་ཡོད་པའི་ཐོག་ནས་བེད་སྤྱོད་བཏང་ཡོང་དུས་ནི་མིང་མཐའ་དེ་ག་འདྲ་ཅིག་འབྲི་དགོས་རེད། བྱ་ཚིག་གི་མིང་མཐའ་ཇི་ལྟར་འབྲི་ཚུལ། ད་བྱ་ཚིག་གི་མིང་མཐའ་དེ་ལ་ཡང་རྣམ་པ་གཉིས་ཡོད་རེད། མིང་མཐའ་པ་ཡོད་པ་ཅིག་དང་མིང་མཐའ་བ་ཡོད་པ་ཅིག་རྣམ་པ་གཉིས་ཡོད། དེ་ལ་མིང་མཐའ་པ་དང་མིང་མཐའ་བ་སྟེ། མིང་མཐའ་པ་དང་མིང་མཐའ་བ། འདི་གཉིས་གང་རུང་འབྲི་དགོས་རེད་བ། དེ་ཡིན་དུས་ད་དེ་བྱ་ཚིག་ག་འདྲ་འདྲ་བོ་ཅིག་སླེབས་ཡོང་དུས་མིང་མཐའ་པ་འབྲི་དགོས་རེད། བྱ་ཚིག་ག་འདྲ་འདྲ་བོ་ཅིག་ལ་མིང་མཐའ་བ་འབྲི་དགོས་རེད། འདི་གནད་འགག་དེ་ག་རེ་ཡོད་རེད། གཅིག་ཤེས་ཀུན་གྲོལ་གྱི་མན་ངག་དེ་འདྲ་ཡོད་དང་ཡོད་མ་རེད་ཟེར་དུས། ད་དེ་ལ་མན་ངག་ཡོད་རེད། དེ་ཡང་100%ཐམ་པ་ཁྱབ་པ་ཡོད་པ་དེ་འདྲ་ཡོད་ཟེར། འོ་དེ་ཡིན་དུས་ད་དེའི་སྡོམ་བྱང་དེ་ཡང་དེ་བྲིས་བཞག་ཡོད། ད་སྤྱིར་བཏང་ནས་དེའི་སྡོམ་བྱང་དེ་ང་རང་ཚོ་གི་ལེགས་བཤད་ལྗོན་དབང་གི་རྩ་བ་གི་དབང་དུ་བཏང་ན། ན་རོ་ཡོད་མེད་པ་པ་མ། དག་པོའི་སྒྲ་དེ་ག་མཐའ་ན། བ་མ་ས་དང་དྲག་མཐར་པ། ང་ཧ་ར་ལ་མཐའ་མེད་ལ། བདག་སྒྲ་ཡིད་འགྱུར་བ་དང་ནི། ཆ་ལ་པ་ཉིད་སྦྱོར་བ་ལས། མིང་མཐའི་པ་པའང་ཕལ་ཆེར་འདྲ། མ་ནི་ངེས་མེད་སྐབས་དང་སྦྱར་ཟེར། འོ་ད་དེ་ནས་མར་ངས་ལེགས་བཤད་དེ་ཚུར་ལེན་བཞག་པ་ཆགས་བསྡད་ཡོད། ད་ལེགས་བཤད་ལྗོན་དབང་ནང་ལ་མིང་མཐའ་གི་པ་པ་བཤད་པའི་སྐབས་ཆགས་བསྡད་ཡོད་རེད། དག་སྒྲ་བཤད་པའི་སྐབས་ཆགས་བསྡད་ཡོད་རེད། ད་གཙོ་བོ་དག་སྒྲ་བཤད་པའི་སྐབས། དེ་ལའང་ཨ་ནི། མིང་མཐའི་པ་པའང་ཕལ་ཆེར་འདྲ་ཟེར་ནས། མིང་མཐའ་གི་པ་པ་དེ་ཡང་འདི་དང་ཕལ་ཆེ་བ་འདྲ་གི་རེད་ཟེར་ནས་ད་དེ་འདྲའི་ཅིག་བཤད་ཡོད། ད་ཡིན་ན་ཡང་ད་ལྟ་སྐབས་སུ་བབ་པ་ང་རང་ཚོ་ག་རེ་བྱ་ཚིག་གི་མིང་མཐའ་བཤད་ནས། བྱ་ཚིག་གི་པ་དང་བ་གཉིས་པོ་དེ་བཤད་ཡ་ཡིན་པ་སོང་ཙང་ད་དེ་མར་བྲིས་བཞག་ཡོད། ད་སྡོམ་བྱང་དེ་ཡང་ངས་འདི་ནས་གསར་བ་ཅིག་མར་བྲིས་བཞག་ཡོད། ད་ལེགས་བཤད་ལྗོན་དབང་དེ་ཁོ་རང་དག་སྒྲ་བཤད་པའི་སྐབས་སུ་རེད། མིང་མཐའ་བཤད་པའི་སྐབས་སུ་རེད། 100%ཐམ་པ་ཁྱབ་པ་ཅིག་ད་ཁོང་གསུངས་པ་ནང་བཞིན་བྱས་ནས་འགྲོ་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་དེའི་གི་ལེགས་བཤད་དེ་བྱ་ཚིག་ལ་སྦྱར་བཞག་ན། བྱ་ཚིག་གི་མིང་མཐའ་པ་དང་མིང་མཐའ་བ་གཉིས་འབྲི་ཚུལ་ལ་100%ཐམ་པ་ཁྱབ་པ་ཅིག་འགྲོ་ཐུབ་ཀྱི་རེད། དེ་ཡང་ད་ལེགས་བཤད་ལྗོན་དབང་ནང་ལ་བ་མ་ས་དང་དྲག་མཐར་པ་ཟེར་ནས། དྲག་མཐར་ཟེར་ཏེ་ད་དྲག་དེ་བཙུགས་བཞག་ད་ད་དྲག་དེ་མི་དགོས་པ་བྱས། ད་ལྟ་བྱ་ཚིག་གི་མིང་མཐའ་བཤད་ཡོང་དུས་ད་དྲག་དེ་རྩ་བ་ཉིད་ནས་ཁོ་རང་བརྩི་མི་དགོས་པ་བྱས། གང་ཡིན་ཟེར་ན་དངོས་བསྟན་གཞི་བཞག་བྱས་ནས། དེང་སང་གི་དུས་ཚོད་ལ་ཡང་འཇུག་གཉིས་ཡོད་པའི་ནང་ནས་ཡང་འཇུག་ས་མཐའ་དེ་དངོས་སུ་བྲིས་པ་ཡོད་རེད་མ་གཏོགས། ཡང་འཇུག་ད་དེ་ད་དྲག་དེ་བྲིས་ཡག་གི་ལུགས་སྲོལ་ཡོད་མ་རེད་ལ། དངོས་སུ་ཡོད་མ་རེད་བ། དེ་ཡིན་པ་སོང་ཙང་ད་དྲག་དེ་བརྩི་མི་དགོས་པ་བྱས། ད་དྲག་དེ་ཕར་ཕུད་ནས་གཞན་ཐམས་ཅད་དེ་མར་བྲིས་བཞག་ཡོད། དེ་འདྲ་ཅིག་གི་ཐོག་ནས་ཁྱབ་པ་ཡོད། དེ་ཡང་ག་རེ། བྱ་ཚིག་གང་གི་རྗེས་འཇུག་ནི། ག་ད་ན་དང་བ་མ་ས་གང་རུང་ཡིན་ཚེ། མིང་མཐའ་པ་ངེས་པའི་ཚུལ་གྱིས་བྲི་བར་བྱ། ད་མིང་མཐའ་པ་ཟེར་དེ་པ་སྒྲ་དེ་ག་འདྲ་ཅིག་ལ་ཐོབ་ཀྱི་རེད་ཟེར་ན། བྱ་ཚིག་དེ་ཡང་བྱ་ཚིག་གང་ཡིན་རུང་བ་དེ་ཡི་རྗེས་འཇུག་དེ་ལ་བལྟ་དགོས་རེད། རྗེས་འཇུག་དེ་ཡང་ག་རེ། རྗེས་འཇུག་ག་དང་། རྗེས་འཇུག་ད་དང་། རྗེས་འཇུག་ན་དང་། རྗེས་འཇུག་བ་དང་། རྗེས་འཇུག་མ་དང་། རྗེས་འཇུག་ས། འོ་དེ་ལྟ་བུའི་གི་རྗེས་འཇུག་དྲུག་པོ་དེ་གང་རུང་ཅིག་ཡིན་བསྡད་ཀྱི་འདུག་ན། བྱ་ཚིག་དེ་གི་རྗེས་འཇུག་དེ་ཡང་ན་ག། བྱ་ཚིག་དེ་གི་རྗེས་འཇུག་ད། བྱ་ཚིག་དེ་གི་རྗེས་འཇུག་ན་ཟེར་ནས་དེ་དྲུག་པོ་གང་རུང་ཡིན་ན། ད་མིང་མཐའ་ག་རེ་འབྲི་དགོས་ཟེར་ན། དུས་དང་རྣམ་པ་ཀུན་ཏུ་མིང་མཐའ་པ་འབྲི་དགོས་རེད། དེ་ཡང་ག་རེ། ངེས་པའི་ཚུལ་གྱིས་བྲི་བར་བྱ། ད་མཐའ་གཅིག་ཏུ་ཁྱབ་པ་ཡོད། ངེས་པ་ཡོད། ངེས་པ་ཡོད་པའི་ཐོག་ནས་ཨ་ནི་འབྲི་རྐྱང་བྱེད་དགོས་རེད་ཟེར་བའི་དོན་དག་རེད། ད་ཁོ་དཔེ་མཚོན་གྱི་དབང་དུ་བཏང་ན། དེ་དུམ་བུ་གཉིས་ཡོད་པའི་ནང་དུམ་བུ་དང་པོ་དེ་ནང་ལ་མིང་མཐའ་པ་བྲི་དགོས་པའི་གི་དཔེ་མཚོན་དེ་དེར་བྲིས་བཞག་ཡོད། ད་དཔེར་ན་དང་པོ་བཀག་པ་ཟེར་དུས་དེ་ལ་མིང་མཐའ་པ་བྲིས་འདུག་བ། འགོག་པ་ཟེར་དུས་མིང་མཐའ་པ། དགག་པ་ཟེར་དུས་མིང་མཐའ་པ། ཀློག་པ་ཟེར་དུས་མིང་མཐའ་པ། ད་དེ་ལ་རིགས་བསྒྲེས་ནས་ཆ་ཚང་མཁྱེན་པ་གནང་དགོས་རེད། འདི་པ་བྲི་དགོས་པའི་རྒྱུ་མཚན་ག་རེ་ཟེར་ན། འདི་བྱ་ཚིག་བཀག་ཟེར་ཡ་གི་བྱ་ཚིག་འདི་གི་རྗེས་འཇུག་འདི་ག་རེ། རྗེས་འཇུག་ག་རེད་འདུག་བ། དེ་ག་ནང་བཞིན་འདི་གི་རྗེས་འཇུག་ག་རེད་འདུག་བ། འདི་གི་རྗེས་འཇུག་ག་རེད་འདུག་བ། འདི་གི་རྗེས་འཇུག་ག་རེད་འདུག་བ། དེ་ཡིན་པ་སོང་ཙང་མིང་མཐའ་དེ་ངེས་པར་དུ་པ་བྲི་དགོས་ཀྱི་རེད་ཟེར་ནས། འོ་ད་དེ་ཁྱབ་པ་ཡོད་རེད། ད་དེ་དུས་བྱ་ཚིག་གི་མིང་། བྱ་ཚིག་གང་ཞིག་ཁྱོད་ཀྱི་མིང་མཐའ། ཁོང་དང་རྗེས་འཇུག་དེ། བྱ་ཚིག་གང་ཞིག་ཁྱོད་ཀྱི་རྗེས་འཇུག་དེ་ག་ཡིན་པ་ཡིན་ན་མིང་མཐའ་པ་བྲིས་པའི་ཁྱབ་པ་ཡོད་ཟེར་ནས། འོ་ད་ག་དེ་ཆགས་སོང་བ། ད་དེའི་རྗེས་སུ་ད་དེ། ད་དེ་ལ་འདུག་བ། བཀོད་པ་ཟེར་དུས་མིང་མཐའ་པ་བྲིས་འདུག་བ། འགོད་པ་ཟེར་མིང་མཐའ་པ། འཆད་པ་ཟེར་མིང་མཐའ་པ། རྩོད་པ་མིང་མཐའ་པ་བྲིས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། བྱ་ཚིག་དེ་གི་རྗེས་འཇུག་དེ་ད་རེད་འདུག་བ། རྗེས་འཇུག་ད། རྗེས་འཇུག་ད། འོ་དེ་རྗེས་འཇུག་ད་ཡིན་པ་སོང་ཙང་མིང་མཐའ་པ་བྲིས་དགོས་རེད། དེ་ཡང་དུས་དང་རྣམ་པ་ཀུན་ཏུ་ཁྱབ་པ་ཡོད་རེད་ཟེར། དེའི་རྗེས་སུ་རྗེས་འཇུག་ན་དེ། ད་བྱ་ཚིག་རྗེས་འཇུག་ན་ཡོད་པ། དཔེར་ན་ཕྱིན་པ། ཉན་པ། བསྟན་པ། འདོན་པ། སྟོན་པ་ཟེར་དུས་ཆ་ཚང་ཡང་རྗེས་འཇུག་ན་རེད་འདུག་བ། ད་དེ་རྗེས་འཇུག་ན་དེ་གི་ལ་ད་དྲག་ཡོད་མེད་རྩ་བ་ཉིད་ནས་ཁོ་རང་བལྟ་དགོས་ཀྱི་མ་རེད། དེ་ཚོ་ ཇུས་གཏོགས་བྱེད་མི་དགོས་པ་བྱས། རྗེས་འཇུག་ན་ཅིག་སླེབས་ཚར་ནས་བཟུང་སྟེ་མིང་མཐའ་དེ་པ་བྲིས་དགོས་རེད། དེ་རྗེས་འཇུག་ན་ཡོད་པ་སོང་ཙང་མིང་མཐའ་པ། རྗེས་འཇུག་ན་ཡོད་པ་སོང་ཙང་མིང་མཐའ་པ། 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 ད་རྗེས་འཇུག་ན་ཡོད་པ་དེ་ཡང་བྱ་ཚིག་གང་ཞིག་རེད་ད། སྤྱིར་བཏང་མིང་རྐྱང་དང་སྤྱིར་བཏང་མིང་མཐའ་འདི་འདྲའི་ལ་ད་ཁྱབ་པ་ཡོད་མ་རེད། ཡིན་ན་ཡང་ད་ལྟ་སྐབས་སུ་བབ་པ་ག་རེ་བྱ་ཚིག་ཅིག་ཡིན་པ་ལ་ནི་ཁྱོད་ཀྱི་རྗེས་འཇུག་དེ་ན་ཡིན་ན་མིང་མཐའ་པ་ཡིན་པའི་ཁྱབ་པ་ཡོད། འོ་འདུག་ཅིང་། ད་དེའི་རྗེས་སུ་རྗེས་འཇུག་བ་ཡིན་པ། དཔེར་ན་འགྲུབ་པ་ཟེར་དུས་མིང་མཐའ་པ། བཏུབ་པ་མིང་མཐའ་པ། བཀབ་པ་མིང་མཐའ་པ། ཕབ་པ་མིང་མཐའ་པ་བྲིས་དགོས་པའི་རྒྱུ་མཚན་ག་རེ་ཟེར་ན་དེ་ལ་རྗེས་འཇུག་དེ་བ་རེད་འདུག་བ། དེ་རྗེས་འཇུག་བ། རྗེས་འཇུག་བ། རྗེས་འཇུག་བ་རེད་འདུག་བ། དེ་ཡིན་པ་སོང་ཙང་མིང་མཐའ་པ་བྲིས་དགོས་ཀྱི་རེད། ད་དེ་འདྲའི་ཅིག་གི་བྱ་ཚིག་ཅིག་བྱ་ཚིག་གང་ཞིག་ཁྱོད་ཀྱི་མིང་མཐའ་རྗེས་འཇུག་དེ་བ་ཡིན་ཚར་ནས་བཟུང་སྟེ་མིང་མཐའ་པ་བྲིས་རྐྱང་བྱེད་དགོས་རེད། དེ་ག་ནང་བཞིན་ད་འདིའི་རྗེས་སུ་རྗེས་འཇུག་མ་རེད་བ། བྱ་ཚིག་གང་ཞིག་ཁྱོད་ཀྱི་རྗེས་འཇུག་མ་ཡིན་པ། དཔེར་ན་གཏུམ་པ། འཐུམ་པ། བསམ་པ། རྩོམ་པ་ཟེར་དུས་པ་པ་པ་ཟེར་ནས་མིང་མཐའ་པ་རེད། གང་ཡིན་ཟེར་ན་རྗེས་འཇུག་དེ་མ་རེད་འདུག་བ། དེ་རྗེས་འཇུག་མ། རྗེས་འཇུག་མ། རྗེས་འཇུག་མ། འོ་དེ་ཡིན་པའི་རྒྱུ་མཚན་གྱིས་ཡིན། ད་དེའི་རྗེས་སུ་རྗེས་འཇུག་ས། ད་རྗེས་འཇུག་ས་ཟེར་ན་ཡང་འགྲིག་གི་རེད། ཡང་འཇུག་ས་ཟེར་ན་ཡང་འགྲིག་གི་རེད། དེ་ཡིན་ཙང་ནི་ས་མཐའ་ཅན་ཟེར་བཞག་ན་དེ་གཉིས་ཀ་ལ་ཁྱབ་འགྲོ་གི་རེད། དཔེར་ན་དེ་བརྩམས་པ། གོམས་པ། བརྐུས་པ། བྲིས་པ་ཟེར། འདི་པ་བྲིས་དགོས་པའི་རྒྱུ་མཚན་ག་རེ། འདི་སྐབས་སུ་མིང་ག་རེ་ཟེར་དགོས་རེད། བྱ་ཚིག་འདི་གི་རྗེས་འཇུག་དེ་ཡང་འཇུག་དེ་ག་རེ་ཟེར་ན་ས་རེད་འདུག་བ། དེ་ལ་ག་རེ་འདུག་ཡང་འཇུག་ས་རེད་འདུག་བ། དེ་ལ་ག་རེ་རྗེས་འཇུག་ས་རེད་འདུག་བ། དེ་ལ་རྗེས་འཇུག་ས། དེ་ཡིན་དུས་ཙང་ནི་བྱ་ཚིག་ས་མཐའ་ཅན་ཅིག་ཡིན་ཚར་ནས་བཟུང་སྟེ། ས་མཐའ་ཅན་ཟེར་དུས་ད་རྗེས་འཇུག་ཡིན་ན་རེད། ཡང་འཇུག་ཡིན་ན་རེད། བྱ་ཚིག་ས་མཐའ་ཅན་ཅིག་ཡིན་ཚར་ནས་བཟུང་སྟེ་དུས་དང་རྣམ་པ་ཀུན་ཏུ་མིང་མཐའ་དེ་པ་བྲིས་དགོས་ཀྱི་རེད། འདི་པ། མིང་མཐའ་པ། མིང་གི་མཐའ་མ་དེ་ལ་པ་བྲིས་དགོས་རེད། པ་དང་བ་གཉིས་ཀྱི་ནང་ནས་པ་བྲིས་དགོས་རེད། འོ་དེ་འདྲ་བྱས་ནས་ད་ཁྱབ་པ་ཡོད་རེད། ད་དེ་གི་ཐོག་ནས་རིགས་བསྒྲེས་ནས་བྱ་ཚིག་ཡོངས་སུ་རྫོགས་པ་བོད་ཀྱི་བྱ་ཚིག་ཡོད་ཚད་ལ་ཁྱབ་ཀྱི་ཡོད་རེད། ད་དེའི་རྗེས་སུ་གཉིས་པ་དེ་ད་མིང་མཐའ་བ་དེ་ག་དུས་བྲིས་དགོས་རེད་ཟེར་ན། བྱ་ཚིག་གང་གི་རྗེས་འཇུག་ནི། ང་ཧ་ར་ལ་མཐའ་མེད་ཅན་གང་རུང་ཡིན་ཚེ་མིང་མཐའ་བ་ངེས་པའི་ཚུལ་གྱིས་བྲི་བར་བྱ། ད་བྱ་ཚིག་གང་ཡང་རུང་བ་ཞིག་ཁྱོད་ཀྱི་རྗེས་འཇུག་དེ་ཡང་ན་ང་། ཡང་ན་འ། ཡང་ན་ར། ཡང་ན་ལ། ཡང་ན་མཐའ་མེད་ཅན། གཅིག་གཉིས་གསུམ་བཞི། བཞི་འདི། གཅིག་གཉིས་གསུམ་བཞི་ལྔ། འོ་དེ་ལྟ་བུའི་གི་ལྔ་གང་རུང་ཅིག་ཡིན་པ་ཡིན་ན་ཨ་ནི་ག་རེ་བྲིས་དགོས་རེད་ཟེར་ན་མིང་མཐའ་དེ་བ་བྲིས་དགོས་ཀྱི་རེད། དེའང་དུས་དང་རྣམ་པ་ཀུན་ཏུ་ངེས་པ་ཡོད། ཁྱབ་པ་ཡོད་ཟེར་བའི་དོན་དག་རེད། ད་དཔེར་ན་དེ་འདུག་བ། དང་པོ་དེ་ལ། བྱ་ཚིག་གང་ཞིག་ཁྱོད་ཀྱི་རྗེས་འཇུག་དེ་ང་ཡིན་པ་དེ་ག་རེ་འདུག་སྦྱོང་བ། དེ་སྤོང་བ། བཟུང་བ། བཙོང་བ་ཟེར། འདི་ལ་པ་མ་བྲིས་པ་བྱས། འདི་འདྲ་བོ་པ་པ་པ་མ་བྲིས་པ་བྱས། བ་བ་བ་ཟེར་ནས་བྲིས་དགོས་པའི་རྒྱུ་མཚན་ག་རེ་ཟེར་ན་དེ་ལ་རྗེས་འཇུག་དེ་ང་རེད་འདུག་བ། དེ་ཆ་ཚང་གི་བྱ་ཚིག་ཆ་ཚང་གི་རྗེས་འཇུག་ང་ཡིན་དུས་བ་བྲིས་དགོས་རེད། ད་དེ་ཆགས་སོང་བ། དེ་ག་ནང་བཞིན་འ་དེ། དེ་ཟ་བ། ག་བ། གཡའ་བ། བཅའ་བ་ཟེར་ནས་འདི་ལྟ་བུ་དེ་བྲིས་དགོས་པའི་རྒྱུ་མཚན་ག་རེ། རྗེས་འཇུག་འ་རེད་འདུག་བ། འོ་དེ་ཡིན་པ་སོང་ཙང་བ་བྲིས་དགོས་རེད། དེ་ཡང་དུས་དང་རྣམ་པ་ཀུན་ཏུ་ཁྱབ་པ་ཡོད་རེད། ད་རྗེས་འཇུག་ར། དཔེར་ན་བསྐོར་བ། འཁོར་བ། གཏོར་བ། སྦྱར་བ་ཟེར། ཡིན་དུས་འདི་བ་བྲིས་དགོས་པའི་རྒྱུ་མཚན་ག་རེ། རྗེས་འཇུག་དེ་ག་རེ། ར་རེད་འདུག་བ། རྗེས་འཇུག་ར། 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 བྱ་ཚིག་གང་ཞིག་ཁྱོད་ཀྱི་རྗེས་འཇུག་དེ་ར་རེད། ད་དེ་ལྟ་བུ་དེ་ལ། ག་རེ་ཟེར་དགོས་རེད། ད་དྲག་དེ་ཡོད་ན་ཡང་འགྲིག་གི་རེད། ད་དྲག་མེད་ན་ཡང་འགྲིག་གི་རེད། ད་དྲག་ཡོད་མེད་ལ་རྩ་བ་ཉིད་ནས་ཁོ་ར་ཇུས་གཏོགས་བྱེད་དགོས་མ་རེད། བལྟ་དགོས་མ་རེད། དཔེར་ན་འདི་སྦྱར་བ་ཟེར་དེ་འདས་ཚིག་གི་དབང་དུ་བཏང་བཞག་ན་འདི་ལ་ད་དྲག་ཡོད་རེད་བ། འོ་དེ་ནི་འདི་ཙ་ནི་ད་དྲག་ལ་བལྟ་མི་དགོས་བྱས་བ་རང་བྲིས་དགོས་རེད། དེ་འདི་ཙ་ནི་འོ་འདུག་བྱས་ནས། ཨ་ནི་བཞི་པ་དེ་ད་ལ་དེ་རྗེས་འཇུག་ལ་དེ་བསྐོལ་བ། འབུལ་བ། ཕུལ་བ། བཏུལ་བ་ཟེར་དུས་འདི་བ་བ་བྲིས་དགོས་པའི་རྒྱུ་མཚན་ག་རེ། རྗེས་འཇུག་དེ་ལ་རེད་འདུག་བ། རྗེས་འཇུག་ལ། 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 དེ་ལ་ཡང་ད་དྲག་ཡོད་མེད་ལ་བལྟ་དགོས་མ་རེད། ད་དྲག་ཡོད་ཀྱང་འདྲ། ད་དྲག་མེད་ཀྱང་འདྲ། བ་རང་བྲིས་དགོས་རེད། ད་ད་ལྟ་སྐབས་སུ་བབ་པ་ང་རང་ཚོ་ད་ལྟ་བར་དུ་བྲིས་སྲོལ་འདི་དེ་འདྲ་ཆགས་བསྡད་ཡོད་རེད་བ། ད་དངོས་གནས་བྱས་ན་གནའ་སྔ་མོ་སྔ་མོ་གི་རྒྱལ་བའི་བཀའ་འགྱུར་ལ་སོགས་པ་ད་གནའ་སྔ་མོ་ངོ་མ་བྱས་ན་ད་ད་དྲག་ཡོད་ན་ད་པ་བྲིས་དགོས་རེད་བ། དྲག་པ་རེད་བ། དེ་ཡིན་དུས་ཙ་ནི་དཔེར་ན། འདི་ཕུལ་ཟེར་འདུག་བ། འདི་ཕུལ་ཟེར་དུས་འདས་ཚིག་ཡིན་པ་སོང་ཙང་འདི་ལ་ད་དྲག་ཡོད་རེད། དེ་སྔོན་བྱས་ན་ཕུལ་པ་ཟེར། འདི་ལ་བཏུལ་པ་ཟེར་ནས་བྲིས་དགོས་རེད་བ། ད་དྲག་ཡོད། ད་ཡིན་ན་ཡང་དེང་སང་དེ་འདྲ་གི་བྲིས་སྲོལ་ཡོད་མ་རེད། འདི་པ་བྲིས་མི་དགོས་པ་བྱས་བ་རང་བྲིས་དགོས་རེད། ད་དྲག་ལ་བསམ་བློ་བཏང་མི་དགོས་རེད། འོ་འདུག་བྱས་ནས། དེའི་རྗེས་སུ་མཐའ་མེད་རེད། ད་རྗེས་འཇུག་མེད་པ། དཔེར་ན་ཟ་བ། ལྟ་བ། བྲི་བ། བརྐོ་བ། བརྐུ་བ་ཟེར། ད་དེ་ཚོ་ཆ་ཚང་ག་རེ་འདུག་རྗེས་འཇུག་མེད་པ་རེད་དོ། རྗེས་འཇུག་གི་མཐའ་དེ་མི་འདུག་བ། མཐའ་མེད་རེད་དོ་ཚང་མ་ཡང་། དེ་ཡིན་པ་སོང་ཙང་དེ་བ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 ྲིས་ནས་བྲིས་དགོས་རེད། མཐའ་མེད་ཚང་མ་ལ། འོ་འདུག་བྱས་ནས་ད་དེ་ན་དེ་སྐབས་སུ་བབ་པ་བྱ་ཚིག་གི་མིང་མཐའ་ཇི་ལྟར་བྲིས་ཚུལ་ཞིག་བྱ་ཚིག་གི་མིང་མཐའ་དེ་ལ་པ་དང་བ་གཉིས་ཡོད་རེད། པ་ཡི་ཟེར་ཡ་དེ་གི་བྲིས་སྟངས་དེ་རྗེས་འཇུག་དེ་འདྲའི་ཅིག་དྲུག་ཡོད་པ་ཡིན་ན་གང་རུང་ཡིན་ན་པ་བྲིས་པའི་ཁྱབ་པ་ཡོད་རེད། ཨ་ནི་བ་དེ་བྲིས་ཡོང་དུས་རྗེས་འཇུག་དེ་འདྲའི་བྱས་ནས་རྗེས་འཇུག་ཡོད་པ་བཞི་དང་མེད་པ་གཅིག་བྱས་ནས་ལྔ་ཐམ་པ་གང་རུང་ཡིན་སོང་ན་བ་བྲིས་པའི་ཁྱབ་པ་ཡོད་རེད། ད་དེ་གི་ཚང་མ་ལ་རིགས་བསྒྲེས་ནས་མཁྱེན་པ་གནང་དགོས་རེད། ཨོ། ད་ད་ལྟ་གོང་དུ་སྡོམ་བྱང་དང་འབྲེལ་ནས་ཞིབ་ཆ་བྱས་ནས་རྗེས་འཇུག་ག་རེ་ག་རེ་དང་འབྲེལ་དུས་པ་བྲིས་དགོས་རེད། རྗེས་འཇུག་ག་རེ་ག་རེ་འབྲེལ་དུས་མིང་མཐའ་བ་བྲིས་དགོས་རེད་ཟེར་ནས་ཞིབ་ཅིང་ཕྲ་བ་ནས་ཞུས་ནས། ད་ཡང་དོན་དག་རྡོག་རྡོག་བྱས་ནས་མར་ཁྱེད་རྣམ་པ་གཟིགས་བདེ་བའི་ཆེད་དུ་ཞུས་ན། དེ་ལ་ལྟ་བ་ལྟ་བ་བལྟས་པ་ཟེར་ནས་བྱ་ཚིག་འདས་མ་འོངས་ད་ལྟ་གསུམ་པོ་དེ་གི་དབང་དུ་བཏང་བཞག་ན། དེ་མ་འོངས་པ་ལ་མིང་མཐའ་བ་ཡོད་རེད། ད་ལྟ་བ་ལ་མིང་མཐའ་བ་ཡོད་རེད། ཡིན་ན་ཡང་འདས་ཚིག་ལ་སླེབས་ཡོང་དུས་མིང་མཐའ་པ་སླེབས་སོང་རེད། འོ་དེ་འདྲས་ཀྱི་གནད་འགག་དེ་མཁྱེན་དགོས་རེད་ད། དེ་དུས་འདི་ལ་འདི་གཉིས་པོ་འདི་ལ་མིང་མཐའ་བ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན་གཉིས་ཀ་ཡང་མཐའ་མེད་ཡིན་པའི་རྒྱུ་མཚན་རེད་བ། རྗེས་འཇུག་མི་འདུག་བ། ཡིན་ནའི་འདི་ལ་པ་སླེབས་དགོས་རྒྱུ་མཚན་ག་རེ་དེ་རྗེས་འཇུག་འདི་ས་སླེབས་སོང་བ། འདི་ས་སླེབས། དེ་ཡིན་དུས་ཙང་ནི་ཁོ་པ་འགྱུར་འགྲོ་གི་ཡོད་རེད། ད་དེ་ཡང་བཙོང་བ་ཚོང་བ་བཙོངས་པ་ཟེར་ནས་དེ། དེའི་དབང་དུ་བཏང་ན་མ་འོངས་པ་ལ་བ་ཡོད་རེད། ད་ལྟ་བ་ལ་བ་ཡོད་རེད། ཡིན་ན་ཡང་འདས་ཚིག་ལ་སླེབས་ཡོང་དུས་པ་ཡོད་རེད། དེ་ག་རེ་རེད་ཟེར་ན་མ་འོངས་པ་དང་ད་ལྟ་བ་གཉིས་ལ་བ་སླེབས་དགོས་རྒྱུ་མཚན་ག་རེ། རྗེས་འཇུག་དེ་ང་རེད་འདུག་བ། འོ་དོ་བྱས་ནས་རྗེས་འཇུག་ང་རེད་འདུག་བ། ད་འདས་ཚིག་ལ་སླེབས་ཡོང་དུས་པ་སླེབས་དགོས་པའི་རྒྱུ་མཚན་ག་རེ་ཟེར་ན་རྗེས་འཇུག་ང་ཡི་རྗེས་སུ་ཡང་བསྐྱར་འཇུག་པའི་གི་ས་མཐའ་ཞིག་སླེབས་སོང་ཨ། འདི་ས་མཐའ་ཅིག་དེ་ཡིན་པ་སོང་ཙང་འདི་ས་མཐའ་དེ་ཡོད་དུས་ཙང་ནི་འདི་པ་འགྱུར་འགྲོ་གི་ཡོད་རེད། འོ་འདུག་བྱས་ནས་གནད་འགག་དེ་མཁྱེན་པ་བྱས། དེ་ག་ནང་བཞིན་ཡང་འདིའི་དབང་དུ་བཏང་ན་བཅད་པ་གཅོད་པ་བཅད་པ་ཟེར་འདི་དུས་གསུམ་པ་དབང་དུ་བཏང་ན་འདི་མ་འོངས་པ་ལ་པ་རེད། ད་ལྟ་བ་ལ་པ་རེད། འདས་ཚིག་ལ་ཡང་པ་རེད། དེ་དུས་བྱ་ཚིག་གསུམ་ཀ་ལ་ཡང་འདས་མ་འོངས་ད་ལྟ་གསུམ་ཀ་ལ་མིང་མཐའ་པ་ཆགས་དེར། འོ་ད་འདི་ཡང་གནད་འགག་མཁྱེན་དགོས་རེད། དེ་ག་རེ་རེད་ཟེར་ན་གསུམ་ཀ་གི་རྗེས་འཇུག་དེ་ད་ཡིན་པའི་རྒྱུ་མཚན་གྱིས་ཡིན། དེ་ག་ནང་བཞིན་དེ་བཏང་བ་གཏོང་བ་བཏང་བ་ཟེར་ནས་མ་འོངས་པ་ལ་ཡང་བ་རེད། ད་ལྟ་བ་ལ་ཡང་བ་རེད། གོང་དང་འདས་ཚིག་ལ་ཡང་བ་རེད། ད་ལྟ་བ་ལ་ཡང་བ་རེད། མ་འོངས་པ་ལ་ཡང་བ་རེད། ད་ཅིག་གོ་རིམ་ངེས་པ་ཡོང་བ་ལ་ངས་འདས་ཚིག་དེ་སྔོན་ལ་བྲིས་བཞག་འདུག་བ། འོ་འདི་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་གསུམ་ཀ་གི་རྗེས་འཇུག་དེ་ང་ཡིན་པའི་རྒྱུ་མཚན་གྱིས་ཆགས་བསྡད་ཀྱི་ཡོད། འོ་འདུག་བྱས། ད་ཡང་འདིའི་དབང་དུ་བཏང་ན་བཟུང་བ་འཛིན་པ་བཟུང་བ་ཟེར་ནས་འདི་དུས་གསུམ་གྱི་དབང་དུ་བཏང་བཞག་ན་མ་འོངས་པ་ལ་བ་རེད། ད་ལྟ་བ་ལ་པ་རེད། འདས་ཚིག་ལ་བ་ཆགས་བསྡད་ཡོད་རེད། འདི་ད་འདི་ལ་ག་རེ་ཟེར་ན་མ་འོངས་པ་དང་འདས་ཚིག་གཉིས་པོ་འདི་ལ་བ་རེད། ཡིན་ན་ཡང་ད་ལྟ་བ་འདི་ལ་ག་རེ་སླེབས་སོང་། པ་སླེབས་སོང་རེད། འདི་སླེབས་དགོས་པའི་རྒྱུ་མཚན་ག་རེ་ཟེར་ན་ད་ལྟ་བའི་རྗེས་འཇུག་འདི་ན་རེད་འདུག་བ། ག་རེ་སོང་། ག་ད་ན་ཟེར་ནས་འོ་དེ་ན་རེད་འདུག་བ། ད་ལྟ་བའི་རྗེས་འཇུག་ན་ཡིན་པ་སོང་ཙང་དེ་ལ་པ་སླེབས་སོང་རེད། མ་འོངས་པ་དང་། འདས་པ་དང་མ་འོངས་པ་གཉིས་ཀྱི་རྗེས་འཇུག་དེ་ང་ཡིན་པ་སོང་ཙང་བ་སླེབས་བསྡད་ཡོད། ད་ཡང་འདིའི་དབང་དུ་བཏང་ན་འཕང་བ་འཕེན་པ་འཕངས་པ་ཟེར་ནས་ཡང་དུས་གསུམ་འདིའི་དབང་དུ་བཏང་ན་མ་འོངས་པ་ལ་བ་ཆགས་བསྡད་ཡོད་རེད། ད་ལྟ་བ་ལ་པ་རེད། མིང་མཐའ་པ། འདས་པའི་གི་མིང་མཐའ་པ་རེད། འདི་ཡིན་དུས་ཙང་ནི་འདི་མ་འོངས་པ་གཅིག་པུ་གཅིག་ལ་བ་རེད། དེ་ཡིན་པའི་རྒྱུ་མཚན་རྗེས་འཇུག་ང་རེད་བ། ཡིན་ན་ཡང་ད་ལྟ་བ་དང་འདས་པ་གཉིས་ཀ་ལ་ཡང་མིང་མཐའ་པ་སླེབས་དགོས་རྒྱུ་མཚན་ག་རེ། ད་ལྟ་བའི་གི་རྗེས་འཇུག་དེ་ན་ཡིན་པའི་རྒྱུ་མཚན་གྱིས་རེད། དེ་རྗེས་འཇུག་ན་ཡིན་པའི་རྒྱུ་མཚན་གྱིས་མིང་མཐའ་པ་བྲིས་དགོས་རེད་བ། དེ་རྗེས་འཇུག་ཟེར་ན་འདྲ་ཡང་འཇུག་ཟེར་ན་འདྲ་དེ་ས་མཐའ་དེ། འདི་ལ་ས་མཐའ་ཡོད་པ་སོང་ཙང་ས་ཡི་མཐའ་ཅན་ཡིན་པ་སོང་ཙང་། ཡང་འཇུག་ས་ཡོད་པ་སོང་ཙང་དེ་མིང་མཐའ་པ་བྲིས་དགོས་རེད། འོ་དེ་ད་མ་འདྲ་བ་མ་འདྲ་བ་འདུག་བ། དེ་ཡིན་ཙང་ནི་དེ་འདྲའི་བྱ་ཚིག་དུས་གསུམ་པོ་ནང་ལ་ཡང་ཁ་ཤས་ལ་འགྱུར་བ་མེད་པ། ཁ་ཤས་ལ་ཡང་འགྱུར་བ་ཡོད་པ། འོ་དེ་འདྲ་བྱས་ནས་དེ་ག་ནང་བཞིན་འགྲོ་བ་འགྲོ་བ་ཕྱིན་པ་ཟེར་དུས་དེ་ལ་མིང་མཐའ་པ་སླེབས་བསྡད་རེད། དེ་ལ་མིང་མཐའ་བ་བ། འདི་གཉིས་དེ་མཐའ་མེད་ཡིན་པ་སོང་ཙང་མིང་མཐའ་བ་སླེབས་བསྡད་རེད། དེ་ལ་རྗེས་འཇུག་དེ་ན་ཡོད་པ་སོང་ཙང་མིང་མཐའ་པ་སླེབས་བསྡད་ཡོད་རེད། དེ་འདས་པ་ཡིན་པའི་རྒྱུ་མཚན་དང་ད་ལྟ་བ་ཡིན་པའི་རྒྱུ་མཚན་དང་མ་འོངས་པ་ཡིན་པའི་རྒྱུ་མཚན་བཤད་ཡ་ཡོད་མ་རེད། དེ་ལ་བཤད་རྒྱུ་ཡོད་མ་རེད། འོ་ན་ག་བ་ལ་བལྟ་དགོས་རེད་ཟེར་ན་བྱ་ཚིག་དེ་གི་རྗེས་འཇུག་དེ་ག་རེ་རེད་འདུག་མི་འདུག་དེ་ལ་བརྟེན་ནས་ཁྱེད་རྣམ་པ་མཁྱེན་པ་གནང་དགོས་རེད། ད་དེའི་རིགས་བསྒྲེས་ནས་ཁྱེད་རྣམ་པ་གི་བྱ་ཚིག་ཆ་ཚང་ལ་རིགས་འདྲ་བ་ཤེས་པ་ཡིན་ན་འགྲིག་བསྡད་ཀྱི་ཡོད་རེད། ད་དེའི་ཐོག་ནས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་དེ་ལ། ཨ་ནི་སྔོན་འགྲོ་ཚོགས་གསུམ་གྱི་རྣམ་གཞག་བཤད་པ་དང་དངོས་གཞི་ཆིངས་ཆེན་པོ་ལྔ་ཡི་སྒོ་ནས་བྱ་ཚིག་གི་རྣམ་གཞག་རྒྱས་པར་བཤད་པ་ཟེར་ཡ་དེ་ཡོངས་སུ་རྫོགས་པ་ཅིག་གོང་དུ་ཞུས་གྲུབ་པ། ད་ལྟ་སྐབས་སུ་བབ་པ་མཐའ་རྟེན་དུ་བྱ་ཚིག་གི་མིང་མཐའ་ཇི་ལྟར་བྲི་ཚུལ་དེའང་ཞིབ་ཅིང་ཕྲ་བ་ནས་བཟུང་སྟེ། ལག་ལེན་གྱི་ཐོག་ནས་ག་འདྲ་བྲི་དགོས་ཀྱི་ཡོད་མེད་དེ་ཡོངས་སུ་རྫོགས་པ་ཅིག་ཞུས་གྲུབ་པ་ཡིན། ད་དེའི་ཐོག་ནས་ཁྱེད་རྣམ་པ་ལ་འཇིག་རྟེན་མིག་འབྱེད་དྲ་བརྙན་བརྒྱུད་ལམ་དེའི་སྒོ་ནས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་དེའི་འཆད་ཁྲིད་དེ་ཡོངས་སུ་རྫོགས་པ་ཅིག་ཕུལ་གྲུབ་པ་འོ་དེ་འདྲ་ཆགས་བསྡད་ཀྱི་ཡོད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།